དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དང་པོའི་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། ཁམས་གསུམ་ཆོས་ཀྱི་རྒྱལ་པོ། གངས་ལྗོངས་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བོད་མི་མང་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་གི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཚོགས་གཙོ་སྤྲེལ་པའི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་ད་སྤྱི་འཐུས་གཅིག་ཙམ་གྱིས། འདེམས་ཐོན་སྤྱི་འཐུས་གཅིག་ཙམ་གྱིས་སྒེར་གྱི་ལས་དོན་གྱི་ཐོག་ནས་དམ་འབུལ་གྱི་ལས་ཁུངས་ད་ལྟ་ཞུ་ཐུབ་ཡོད་མ་རེད། མ་གཏོགས་པའི་དེ་མ་ཡིན་པའི་སྤྱི་འཐུས་ཚང་མས་ལས་ཁུར་དམ་འབུལ་ཞུ་ཐུབ་པ་དང་། ནི་ད་ག་ནང་བཞིན་གྱི་དེ་རིང་གྲོས་ཚོགས་ནང་ལོགས་ལ་ཕེབས་ཐུབ་ཡོད། ཨ་ནི་ཉེ་ཆར་ད་ང་ཚོ་ཞག་པོ་གཅིག་གཉིས་སྔོན་ལ་རེད། བདམས་ཐོན་སྤྱི་འཐུས་རྣམ་པས་དམ་འབུལ་ཞུ་ཡ་དང་། དེའི་རྗེས་ལ་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་གི་བརྒྱུད་རིམ་དེ་ཚོ་ད་ང་ཚོ་གི་བརྙན་འཕྲིན་བརྒྱུད་ནས་ཐད་གཏོང་བྱས་ཡིན་དུས། རྒྱ་ཆེའི་མང་ཚོགས་རྣམ་པ་ཡིན་ན་ཡང་མཁྱེན་ཡོད་རེད་ལ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་ཡང་ཚང་མའི་དགོངས་པའི་ཀློང་ལ་ཐིམ་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་འདི་ནས་གཞན་པ་ཞུ་ཡ་གི་འབད་བརྩོན་གང་ཞུ་གི་མེད། དེ་རིང་ང་ཚོ་གྲོས་ཚོགས་ཀྱི་འཐུས་མིའི་ནང་ལོགས་ལ། དེའི་སྔོན་གྱི་གྲོས་ཚོགས་ཀྱི་ལས་ཁུར་ཞུ་མྱོང་མཁན། འདི་ནང་ལོགས་ཕེབས་མཁན་གྲོས་ཚོགས་ཀྱི་འཐུས་མི་22དང་། ནི་དེའི་སྔོན་གྲོས་ཚོགས་ཀྱི་ལས་ཁུར་ཞུ་མ་མྱོང་མཁན་གསར་དུ་ཕེབས་མཁན་23ཆགས་བསྡད་ཡོད། དེ་འདི་བརྒྱ་ཆ་འདྲ་མང་ཤོས་ད་གསར་པ་ཕེབས་མཁན་དེ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་གསར་པ་ཕེབས་མཁན་ནང་ལོགས་ལ་ཡིན་ན་ཡང་། ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཕྱོགས་གཅིག་ནས་རྒྱལ་ཁབ་འདྲ་མིན་ནང་ལོགས་ལ་ཁ་འཐོར་ནས་བསྡད་བསྡད་རེད་དེ། འོང་ཕྱོགས་གཞན་པ་གཅིག་ནས་མི་འབོར་གྱི་ཐོག་ནས་དེ་འདྲའི་ཤེས་རྟོགས་མེད་པ་དེ་འདྲ་མིན་དུས། ད་སྤྱི་ཚོགས་འདྲ་མིན་གྱི་ནང་ལོགས་ལ་ང་ཚོ་བོད་ཀྱི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ལས་ཁུར་ཞུ་མྱོང་མཁན་ཤ་སྟག་ཡིན་དུས། དེ་ཡང་དུས་མཐུན་གྱི་ཤེས་ཡོན་ཡོད་པ། ཨ་ནི་སོ་སོ་གི་ཕ་མེས་ཀྱི་རིག་གཞུང་གི་གོམས་གཤིས་དང་བག་ཆགས་ཤུགས་ཆེན་པོ་ཡོད་མཁན་དེ་ཡིན་དུས། ང་རང་ཚོ་གྲོས་ཚོགས་སྐབས་16པའི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་དངོས་གནས་ཀྱི་ད་ཐུགས་ཕན་གསོས་ཡ་དང་དེ་ག་ནང་བཞིན་གྱི་ཡིད་ཆེས་ཞུ་ཐུབ་ཡ་དེ་འདྲ་ཕེབས་ཤག་ཨ་ནི་གྲོས་ཚོགས་ཀྱི་ལས་ཁུར་ཞུ་མྱོང་མཁན་འཐུས་མི་རྣམ་པ་ཡིན་ན་ཡང་དེ་སྔོན་ད་བཙན་བྱོལ་སྒྲིག་འཛུགས་མཚོན་པའི་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཡིན་དུས་ང་ཚོ་གྲོས་ཚོགས་ཀྱི་སྐབས་16པའི་གྲོས་ཚོགས་ཀྱི་ལས་དོན་ཕྱི་ནང་གང་ལ་ཡང་ལས་དོན་ཞུ་ཕྱོགས་ལ་ཐུགས་ཕན་གསོས་པ་དང་། ཨ་ནི་ཉམས་མྱོང་གི་ཐོག་ནས་ཡིན་ན་ཡང་དངོས་གནས་ཀྱི་ད་ང་ཚོ་སྤྱི་ཚོགས་འདི་སྣེ་ཁྲིད་ཐུབ་ཡག་གི་ནུས་པ་ཆ་ཚང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ང་རང་ཚོ་རྩ་བའི་བཙན་བྱོལ་ནང་ལོགས་ཀྱི་སྒྲིག་འཛུགས་ཅིག་རེད། དེ་ཡིན་དུས་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་རྣམ་པ་དང་བསྡུར་ན་བསྡུར་ཐུབ་ཡ་མེད་པ་དང་། དེ་ཡང་གནས་སྟངས་གང་གི་ཐོག་ནས་ཡིན་ན་ཡང་ང་རང་ཚོ་གཞན་དབང་སྟབས་བསྟུན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྩ་བའི་ང་ཚོ་གི་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་ཕྱོགས་དེ་ལེའུ་གསུམ་པའི་ནང་ལོགས་ལ་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ཟེར་ནས་འགན་དབང་བསྐུར་བཞག་ཕྱོགས་དེ། བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་སྤྱི་ཚོགས་ཀྱི་བདེ་ཐབས་ཟེར་ནས་དེ་གཉིས་ང་ཚོ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་ཕྱོགས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའང་འདྲ། གྲོས་ཚོགས་ཡིན་ནའང་འདྲ། དེའི་གི་རྒྱ་ལས་མ་བརྒལ་བའི་ཐོག་ནས་ལས་དོན་ག་རེ་བརྩམས་པ་ཡིན་ན་ཡང་དེ་གཉིས་ཀྱི་གཞོགས་འདེགས་ལ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ཁྱད་པར་དུ་ད་ང་ཚོ་གྲོས་ཚོགས་ཀྱི་ལས་དོན་ཞུ་བ་འདྲ་ཡིན་ན། གཙོ་བོ་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ད་དམངས་གཙོའི་གི་ནང་ལོགས་ལ་ད་ང་ཚོ་ལོ་60་ལ་ཉེ་བ་འགྲོ་གི་ཡོད་རེད། མི་གཅིག་གི་མི་ཚེ་ལ་བལྟས་པ་ཡིན་ན་མི་ཚེ་ཕྱེད་ཀ་ལྷག་ཙམ་རྫོགས་ཚར་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ལམ་ལུགས་དེ་གང་ལ་གང་འཚམ་རྙིང་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་གཙོ་བོ་ཁྲིམས་བཟོ་ཡ་དང་དེ་འདྲའི་གི་ལས་འགན་གཅིག་བྱས། ཨ་ནི་ཕྱོགས་གཞན་པ་གཅིག་ནས་ད་ང་ཚོ་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཐོག་ལ་ཡིན་ན་ཡང་སྟངས་འཛིན་བྱ་ར་བྱེད་ཡ། དེ་ག་ནང་བཞིན་གྱི་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཡང་ཤེས་ཡོན་གྱི་གནས་སྟངས་ཡིན་ན་འདྲ། ཨ་ནི་ཉམ་ཐག་གི་གནས་སྟངས་ཡིན་ན་འདྲ། དེ་མ་ཡིན་པའི་ད་གནས་སྟངས་གང་དང་གང་ཡིན་ན་ཡང་ང་ཚོ་གི་ལག་པ་འཆང་ནས་གང་ལྟར་སྒྲིག་འཛུགས་དང་མི་མང་བར་ལ་ཟམ་པ་ལྟ་བུ་ཅིག་བྱེད་དགོས་ཡ་དེ་ང་ཚོ་ལས་འགན་གལ་ཆེ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ལས་འགན་དེ་སྒྲུབ་པའི་སྐབས་སུ་ད་རྩ་བའི་ང་ཚོ་བོད་པའི་དཔེ་ལ་མི་30་བསམ་པ་30་། མཛོ་30་རྭ་ཅོ་60་ཟེར་བ་ནང་བཞིན་གྱི་བསམ་ཚུལ་མ་མཐུན་པ་ཡོང་ཡ་ཆོས་ཉིད་རེད། ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་ཡ་ཙམ་གྱི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་མ་དགའ་བ་ལྟ་དགོས་ཡ་དང་། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་འཁྲུག་ཐེབས་དགོས་ཡ་རྩ་ནས་ཡོད་མ་རེད་བསམ་གྱི་ཡོད། ཡིན་ན་ཡང་ད་ང་རང་ཚོ་ནུས་པ་སྒྲིལ་ཡ་དེ་མ་མཐུན་པ་ཡོང་ན་ཡང་དེ་ལ་བགྲོ་གླེང་དང་གོ་བསྡུར་སྦྱོང་བཤད་བྱས་ནས་མཐའ་མ་དེ་བོད་མི་ས་ཡ་དྲུག་གི་བདེ་དོན་ལ་ཕན་ཐོགས་ཐུབ་ཡ་གི་ཐག་གཅོད་དེ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཐོག་མར་ང་རང་ཚོ་ཡིན་ན་ཡང་ད་སྤྱི་འཐུས་ཀྱི་གྲུབ་ཆ་འདྲ་ཡིན་ན་ཡོང་ཁུངས་དེ་ཆོལ་ཁ་ཆོས་ལུགས་ནས་ཡོང་གི་ཡོད་རེད། འདི་སླེབས་རྗེས་དམ་བཅའ་ཕུལ་ཚར་བ་ཉིན་མོ་ནས་བཟུང་སྟེ་བོད་སྤྱི་པའི་གི་སྤྱི་མི་ཚད་ལྡན་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ལས་དོན་གང་དང་གང་གནང་ན་ཡང་དེ་ཡི་གི་ཀུན་སློང་གི་རྒྱ་ལས་མ་བརྒལ་བའི་ཐོག་ནས་ལས་དོན་རྩོམ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། འདི་ཡིན་དུས་དེ་རིང་དེ་གཅིག་ཞུ་ན་དྲན་སོང་། དེ་དེ་ག་ནང་བཞིན་གྱི་ད་ང་རང་ཚོ་ད་ལྟའི་གོང་དུ་ཞུས་པ་ནང་བཞིན་གྱི་དམངས་གཙོའི་གི་ལམ་ལུགས་ཐོག་ནས་འགྲོ་ནས་ད་ལོ་60་ལ་ཉེ་བ་འགྲོ་གི་ཡོད་རེད། ད་ང་རང་ཚོ་དམངས་གཙོའི་གི་སྒྲིག་འཛུགས་ཀྱི་བྱུང་རིམ་འདྲ་བོ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་སྐུལ་ལྕག་རིམ་པ་གནང་བ་ལ་བརྟེན་ནས་བྱུང་བཞག་རྒྱུ་ཁོ་ན་རེད། མ་གཏོགས་པའི་ང་ཚོ་མང་ཚོགས་ཀྱི་ཐོག་ནས་འདི་འདྲ་ཅིག་དགོས་ཀྱི་འདུག་ད་འདི་འདྲ་ཅིག་འགྱུར་བ་གཏང་དགོས་ཀྱི་འདུག་ད་ཟེར་ནས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་གཏན་འབེབས་བྱས་བཞག་ཡ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དེ་ནི་དེ་འདྲ་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་། དེ་ག་ནང་བཞིན་གྱི་དམངས་གཙོའི་གི་འགྲོ་སྟངས་ནང་ལོགས་ལ་ཡིན་ན་ད་བྱེད་སྒོ་མ་འདྲ་བ་དམངས་གཙོའི་གི་ད་བྱེད་སྒོ་ཚད་མཐོན་པོ་དེ་འདྲ་མ་འདྲ་བ་མང་པོ་ཡོད་རེད་དེ། ཚང་མ་གཅིག་གྱུར་གྱི་ཚ་ཚ་དང་སྐུད་པོར་ནང་བཞིན་མེད་པ་གསལ་པོ་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ལས་དཔག་པའི་གི་དམངས་གཙོ་འདི་ནང་ལོགས་ལ་ཆོས་སྐྱོན་མང་པོ་ཡོད་རེད། ཆོས་སྐྱོན་དཔེ་མང་པོ་རེད། ད་རིམ་པས་རྣམ་པ་ཚོ་མཁྱེན་གྱི་རེད། ད་ང་རང་ཚོ་གང་ལ་གང་འཚམ་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་དེ་འདྲས་ང་ཚོ་འདི་གདན་འདྲེན་ཞུ་བའི་སྐབས་སུ་ཡིན་ན་ཡང་འགྲེལ་བཤད་རྒྱག་འོང་དུས་ཁོ་རང་ཚོ་ངོས་ནས་རིགས་གཅིག་ལ་ང་ཚོ་ཧང་སང་སང་འདྲ་བ་བྱས། ང་རང་ཚོ་གྲོས་ཚོགས་ནང་ལ་འདི་འདྲ་ཡོད་མ་རེད། ད་ང་ཁྱེད་རང་ཚོ་གི་གྲོས་ཚོགས་ཀྱི་འདི་ང་ཚོ་ཕར་དཔེ་ལེན་དགོས་ཡ་དེ་འདྲ་འདུག་ཟེར་ནས་དེ་འདྲ་གསུང་མཁན་མི་ཉུང་བ་མང་པོ་བྱུང་སོང་། འདི་ནི་ང་རང་ཚོ་གི་ཆོས་བརྒྱུད་དེ་ཕྱོགས་གཅིག་ནས་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ཀྱི་ལོ་མང་པོ་གི་ཉམས་མྱོང་གི་ཐོག་ནས་མ་ཅིག་ཁྲིད་བསྡད་ཆོག་ཡིན་གྱི་དེ་ལས་སྐྱོན་དང་ནོར་འཁྲུལ་གང་ཡང་མེད་པ་ཅིག་མཐོང་གི་ཡོད། དེ་འདི་དེ་ནང་བཞིན་གྱི་ང་རང་ཚོ་གི་དམངས་གཙོའི་གི་སྒྲིག་འཛུགས་འདིའི་ཆོས་བརྒྱུད་དེ་ཚོ་ང་རང་ཚོ་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་ད་ང་རང་ཚོ་གཞིས་བྱེས་གཉིས་ཆགས་བསྡད་རེད། དོན་གྱི་བདག་པོ་དེ་བོད་ནང་གི་བོད་མི་ཆགས་བསྡད་རེད། དེ་ཡིན་དུས་ད་ལྟ་ང་ཚོ་ཛ་དྲག་གནས་སྟངས་ཀྱི་ཐོག་ལས་བོད་མི་ས་ཡ་དྲུག་ནང་ནས་ད་འབུམ་གཅིག་དང་ཁྲི་ལྔ་ཟིན་མིན་ཙམ་བཙན་བྱོལ་ལ་ཡོད་རེད་མ་གཏོགས་པའི་མང་བ་ཕ་གིར་རྒྱ་ནག་དམར་པོའི་གཞུང་གི་འོག་ལ་བཙན་བཟུང་དང་དེ་འདྲས་ཀྱི་ཐོག་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ད་བོད་ནང་གི་གནས་སྟངས་བལྟས་པ་ཡིན་ན། ད་ལྟ་བར་དུ་ད་2009་ནས་བཟུང་སྟེ་རང་ལུས་མེར་སྲེག་གཏོང་མཁན་144་ཙམ་བྱུང་བ་རེད། དེ་ག་ནང་བཞིན་གྱི་ད་སྐད་ཡིག་གི་ཐོག་ལས་ཡིན་ན་འདྲ། སོ་སོའི་རིག་གཞུང་གི་ཐོག་ལས་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ལས་ཡིན་ན་འདྲ། ཡང་མ་འགྲོ་སྐྱོད་ཀྱི་ཐོག་ནས་ཡིན་ན་འདྲ། ད་རང་དབང་མེད་པ་བཀག་སྡོམ་དེ་ཡང་ཚད་ལས་བརྒལ་བ་དེ་འདྲའི་གནང་བསྡད་ཡ་དེ་ད་གསལ་པོ་རེད། དེ་ཡིན་དུས་བོད་ནང་གི་བོད་མིའི་གནས་སྟངས་དེ་ཚོ་གི་ཐོག་ནས་ཡིན་ན་ཡང་ང་རང་ཚོ་གི་སེམས་འཚབ་བཤད་དགོས་ཡ་གཅིག་དང་། ཁོང་རྣམ་པའི་གི་ཕྱག་ལས་དེ་ཚོ་ལ་ཡང་ང་ཚོ་གཞོགས་འདེགས་ཞུ་ཐུབ་དགོས་ཡ་དེ་ གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་གྱར་ནས་ད་ལོ་60་ཉེ་བ་འགྲོ་གི་ཡོད་རེད། དེ་ཡིན་དུས་ཕྱོགས་གཞན་པ་གཅིག་ནས་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་བལྟས་པ་ཡིན་ན། ཁོ་ལོ་གཅིག་གཉིས་ནང་ལོགས་ལོ་བཅུ་ཕྲག་ནང་ལོགས་ལ་འགྱུར་བ་འགྲོ་ནས་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡས་ཀྱི་རེ་བ་ཡོད་རེད། ཡིན་ན་ཡང་ཕྱོགས་གཞན་པ་གཅིག་ནས་ཁོ་འོང་ཅིག་ལོ་མང་པོ་ཅིག་ད་མུ་མཐུད་ནས་འདི་འདྲའི་ལྷག་ཡ་གི་ཉེན་ཁ་ཡོད་རེད། དེ་འདི་དེ་འདྲས་ཀྱི་ང་རང་ཚོ་ཅིག་ཕྱོགས་གཉིས་ཀྱི་བསམ་བློ་འདྲ་བོ་སེམས་ཁུར་དེ་བླངས་ནས། བོད་ནང་གི་བོད་མི་གི་ཐོག་ལ་ཡིན་ན་ཡང་ང་ཚོ་སེམས་ཁུར་ཞུ་དགོས་གཅིག་དང་། བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡིན་ན་ཡང་ཤེས་ཡོན་གྱི་ཐོག་ནས་ཡིན་ན་འདྲ། འཕྲོད་བསྟེན་གྱི་ཐོག་ནས་ཡིན་ན་འདྲ། གང་ཅིར་གྱི་ཐོག་ལ་ང་རང་ཚོ་གི་ལྷག་བསམ་འཇུག་པ་གཅིག་ཏུ་བསྒྲིལ་ནས་ཁོ་མ་ཉམས་པ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲས་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་དགོངས་པ་བཞེས་ཕྱོགས་དེ་ད་དགུང་ལོ་16་ནས་ད་ལྟ་བར་དུ་ཉམས་མྱོང་དེ་ཕྱོགས་བསྡོམས་བྱས་བཞག་ཆོག་ད་ང་ཚོ་ལ་མར་ལམ་སྟོན་དུས་ནས་དུས་སུ་དེ་གནང་ཡོད་རེད། དེར་གཞི་བཟུང་གིས་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། རྒྱ་ཆེའི་མང་ཚོགས་ཡིན་ན་འདྲ། དེ་ལ་ཧ་ཅང་ཚད་མཐོན་པོའི་ཐོག་ནས་ངས་གུས་བཀུར་ཞུ་དགོས་རེད་བསམ་གྱི་ཡོད། ལྷག་པར་དུ་རྒྱ་ནག་གཞུང་ཕྱོགས་ནས་ཡིན་ན་ཡང་མཁྲེགས་བཟུང་དང་དམ་དྲག་ཅན་གྱི་སྲིད་བྱུས་དེ་བོད་ཀྱི་ཐོག་ལ་འགྱུར་བ་བཏང་ནས། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་མྱུར་དུ་ཡོང་ཐུབ་ཡག་གི་ཐབས་ཤེས་གནང་གི་རེད་ཟེར་ནས། དེ་འདྲས་ཅིག་ཞུ་འདོད་བྱུང་། ཨ་ནི་ད་ང་རང་ཚོ་ཚོ་ནང་ལ་ཁ་ལོག་པ་ཡིན་ན། ད་བར་ལམ་འོས་བསྡུ་ཆེན་པོ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་བཟང་སྤྱོད་ཀྱི་ཐོག་ལ་ད་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་དམ་སེ་ཆེན་ཟེར་ན་མི་འདུག་གང་ལྟར་ཐུགས་འཚབ་ཆེན་པོ་གནང་དགོས་ཡ་དེ་འདྲ་བྱུང་ཡོད་རེད། དེ་འདི་དེ་ཚོ་ཐོག་ད་ཉེ་ཆར་སྲིད་སྐྱོང་གི་དམ་འབུལ་ཐོག་ལ་བཀའ་སློབ་རྒྱས་པར་ཕེབས་ཡོད་རེད། དེ་ཚོ་དེ་ང་ཚོ་སེམས་ནང་ཉར་བའི་ཐོག་ནས་གཞུང་གི་ལས་དོན་སྒྲུབ་ཕྱོགས་ཡིན་ན་འདྲ། སོ་སོ་སྒེར་གྱི་ལས་དོན་སྒྲུབ་ཕྱོགས་ཡིན་ན་འདྲ། གང་ལྟར་བཀའ་སློབ་དེ་ཡི་གི་ནང་དོན་དང་མ་འགལ་བ་ཅིག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་སེམས་འཚབ་ཡོད་པའི་ཐོག་ནས་འབྱུང་འགྱུར་དེ་འདྲའི་ཐུགས་འཚབ་གནང་དགོས་ཡ་ཡང་སེ་ཡང་སེ་མ་ཡོང་ཡ་དེ་འབད་བརྩོན་གནང་ཐུབ་དགོས་ཡ་དེ་ང་རང་ཚོ་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མ་དང་ལྷག་པར་དུ་རྒྱ་ཆེའི་མང་ཚོགས་ཚང་མ་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་གལ་ཆེན་པོའི་ཐོག་ནས་ཅིག་ཞུ་འདོད་བྱུང་། ད་ནང་བཞིན་གྱི་ད་ང་རང་ཚོ་སྐབས་16་པའི་གྲོས་ཚོགས་ཚོགས་དུས་དང་པོ་རེད། དེའི་གི་ད་ལས་རིམ་དེ་ནམ་རྒྱུན་བཤད་སྲོལ་འདྲ་བོ་ཅིག་ཡོད་རེད། དེ་འདི་རྩ་བའི་ང་ཚོ་གྲོས་ཚོགས་ཀྱི་ཚོགས་དུས་ཀྱི་ལས་ཉིན་ཉི་མ་གསུམ་འདྲ་བོ་ཅིག་བཞག་ཡོད་རེད། དེ་ཡིན་དུས་ང་ཚོ་དེ་རིང་གི་ལས་རིམ་ནང་ལོགས་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གསུམ་དང་། བོད་ནང་གི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ད་ང་ཚོ་གྲོས་ཆོད་གྲོས་འཆར་གཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པ་མིང་འདོན་གནང་ཡ་དེ་གཅིག་ཆགས་ཀྱི་ཡོད། དེ་ག་ནང་བཞིན་གྱི་ཨ་ནི་བཀའ་ཤག་སྐབས་15་པའི་ཐོག་ནས་ད་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་དེ་འབྲེལ་གྱི་ཐོག་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་གཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གྲོས་ཚོགས་ཚོགས་དུས་དང་པོའི་གི་ལས་རིམ་ད་ལྟ་དེ་འདྲའི་འདྲ་བོ་ཅིག་ཚོགས་གཙོ་གཉིས་ཀྱིས་བསྒྲིགས་འདུག་ཡོད། ཨ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་འགྲུབ་པ། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། ཨ་ནི་ང་རང་ཚོ་གི་སྐབས་16་པའི་གྲོས་ཚོགས་ཀྱི་ཕྱི་ནང་གི་ལས་རིམ་གང་ཅིར་ཐོག་ཨ་ནི་ལམ་ལྷོང་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།